ལན་གསུམ་སྐྱོབ་པའི་འཛམ་བུ་གནས་སུ་བསྐོར་བའི་སྣང་བ་ཡིད་ལ་འཆར་འཆར། རོགས་པ་རྡོ་རྗེ་ཡིན་དོ། ད་དེང་སང་ང་སྦྱིན་བདག་ཆེན་པོ་སྐོར་ཆགས་ཡོད་ད་ལེ། ད་ཁ་ལག་ཟེར་བ་ན་སྐྱག་རྫས་ཀྱི་ཟ་ག་འགྲོ་ཡི་ཝེ། ལྷ་སའི་ཁྲོམ་སའི་སྒང་ལ་སྐོར་ར་ལན་གསུམ་སྐྱོབ་པའི་གྲོད་ཁོག་ཞེ་པོ་ཅིག་ལྟོགས་ནས་ཀོ་ཀྲོ་ཀོ་ཀྲོ། དགའ་སྐྱིད་གླིང་ཟ་ཁང་བ་ད་འདི་རུ་ཁ་ལག་སྐྱག་རྫས་ཟས། བུ་མོ། ལའོ། ཝེ་བུ་མོ་བསྡད་ཤོག་ལ། ལ་ལ་ལ་སེ་ཡོང་གི་ཡོད་ཡོང་གི་ཡོད་ལ། འོ་ཙི་རྒན་ལགས། བཞུགས་གནང་ད། གར་ཆོད་ཉན་པ་ལ། བུ་མོ། འོ་ལ། ཁྱོད་ཚོའི་འདི་གི་ནང་དུ་བ་མི་པེ་ཤག་ཡོད་སྐྱོ་ར་དེ་ཚོ་ཀ་ར་ཅིག་ཟ་གོ་ཅིག་གི། མི་དངུལ་ཡོད་སྐྱོ་དེ་ཚོས་འོ་ལ། བོད་ཐུག་གཏོང་གི་ལ། བོད་ཐུག་འོ་ལ། པེ་ཤག་ཡོད་སྐྱོ་ག་བོད་ཐུག་ད་འཐུང་ཡི་དྭགས་སྐྱེ་བོ་མིན་འགྲོ། རྒན་ལགས་ཁྱེད་རང་ག་རེ་སྐྱེ་བོ་ཡིན་འགྲོ། ང་བ་ཕྱུགས་སྐྱེ་བོ་པ། ཧ་ལས་ལས་ལས་འདྲ་བོ་ར་ཞིག་འདུག་ཡ། གང་ཟིག་པས་ད། མ་རེད་ཆེ་ངས་ཟིན་ན་ཨ། རྒན་ལགས་ཁྱེད་རང་དངུལ་ཡོད་མདོག་ཁ་པོ་ཞིག་འདུག་ཨ་ཡ། ཨོ་ཙི་ཡིན་དགོས་ཆོག་བུ་མོ་བུ་མོ། ལ་ལོ། ད་རེས། འོ་ལ། དེ། ཁྱོད་ཚོའི་ཟ་ཁང་ནང་ཚལ་ཡག་ཤོས། ལས་ལས། གོང་མཐོ་ཤོས། ལས་ལས། མི་མ་ཟ་སྐོར་བཀྱག་ཤོག་ལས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 ་ཟེར་རྒན་ལགས། ཨ་ནི་སྔོན་བྱ་ཐག་ཆོད་ན་ཨ། ཡོ་ཡོ་ཡོ། ལམ་སང་ཡིན་ལས་ཟེར། ལམ་སང་ཡིན་ཨ་འདྲ་བྱ་ཐག་ཆོད་ན་ད། ཨོ་ཡ། ལས་ལས། ད་མིས་ཟ་མྱོང་མེད་འགྱོ། ད། ཨོ་གྲོགས་པོ། ཡོ་ཡོ་ཡོ་ཡོ། ད་བྱས་ན། ངས་དགའ་སྐྱིད་གླིང་ཟ་ཁང་ནང་དེ་སྒུག་བསྡད་གོ། ཡོ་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 ཡོ། བུ་མོ། ལའོ། ཤ་མོག་འདུག་གས། ཨོ་ཤ་མོག་ཡོད། ཤ་མོག་ཡག་པོ་ཞིམ་པོ་ཡོད་ལ། ཨ་ནི་ང་བོད་ཐུག་ཞིག་བླུགས་ད། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨ་ཙི། བཀྲ་ཤིས། སོ་སོ། ང་དེ་རོ་བ་རྡོ་རྗེ། རྡོ་རྗེ། ཨོ། སོ་ད་འགྱུར་ལྡོག་རེ་ངོ་ཤེས་ད་དེ་མི་རུང་བ་ནི། ཡ་ཡ་མཉམ་དུ་སྡོད་མཉམ་དུ་སྡོད། ཡ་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 ཡ། དཔེ་ལ་དཔེ་ལ། རོ་བ་སོས་སོས་སོས་གྱར་གྱར་གྱར་བ། ང་དེ་རེ་བ་ཕག་ཟུག་མེད་དོ། ཨ་ལས་ཀུང་སི་སྦྱིན་བདག་ར་ཅིག་བྱས་བྱས་སྡོད་གོ་ཅིག་གོ་ད། བྱས་ཙང་བྱས་ཉམས་སྐོར་ཞེ་པོ་ཅིག་འདུག་ལ། སོ་སོ་ཅོག་གོ་ཡིན་པས། ཨོ་རོགས་པོ་ཞིག་སྒུག་དེ། ད་ང་གཉིས་ད་ལོ་8་9་ཞིག་འཕྲད་མེད་དོ། ཉུང་ཤོས་ལས་འགྲོ་གོ། ད་སྔོན་མ་ང་ཚོ་ཨ་པོ་འགྲོ་དུས་ཙམ་པ་མཉམ་དུ་དཀའ་ལས་སྐྱོབ་དཀའ་ལས་སྐྱོབ་སྐྱོབ་ངོ་། དཀའ་ལས་ཅིག་སྐྱོབ་པ་ད། ད་བྱས་ནས་སོ་སོ་དེ་ཤག་རྩེ་གྲོ་སྐོར་ཆགས་འདུག་གོ། ཨོ་ཙི་རེད་བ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 ། སོ་སོ་དེ་ཤག་གི་འདྲ་རེད་དོ། ང་ཆུ་མ་བཅག་མ་བཅག་པ། འདྲ་པོ་འདུག་འདྲ་པོ་འདུག་སོ་སོའི་སྐྲ་སྐོར་ར་བལྟས་ནས། གང་། ཁ་ལག་ཟས་ཚར་བས། བོད་ཐུག་ཞིག་ང་བྱས། བོད་ཐུག་ཨོ། ད་བོད་ཐུག་ད་འཐུང་གོ་ཐོག་བྱས། ངས་དེར་དེ་མིས་ཟ་མ་ནུས་པའི་ཚལ་གསུམ་ང་ཤོད། མིས་ཟ་མ་ནུས་ཚལ། ཨ་ལས་མ་འབའ་མ་འབའ། མིས་ཟ་མྱོང་མེད་པའི་ཚལ་གསུམ་ང་ཤོད་མཉམ་དུ་ཟས་དག་པ་བྱས། ཨ་ལས། བུ་མོ། བོད་ཐུག་དེ་བཟོས་ཚར་སོང་ཕར་སྟོན་ན་དེ་དོ་ཤོག་ཟེར་ཤོད་ཤོག་ད་དེ་འདྲ་མ་བྱེད། འཕྲོ་བརླག་པ་དེ། ཨ་ཙི་འཕྲོ་བརླག་ཞིག་དང་འགྲུང་པ་བྱས། ཁྱེད་རས་ཟས་སྐྱོ་དང་ཕ་གོ་ཟས་སྐྱོ་ཆ་བ་དེ་ནི། གང་། ཨ་ལས་མ་འབའ་ངས་མཉམ་དུ་རྩིས་རྒྱོ་དག་པ་དེ་ནི། ཨ་ཡོ་ཡོ་ཡོ། ད་སོ་ད་དངོས་གནས་དངུལ་ཡོད་བྱས། སྐྱིད་པོའི་བྱེད་དུ་ཡིན་དེ་མེད་འགྲོ། ཡིན་གོ་ཅོ། ངས་ཁྱེད་ར་བཤད་གས། ངས་མི་ཚེ་གཅིག་དཀའ་ལས་བརྒྱབ་དེ་རྐང་ཆེད་དུ་པ་གས། མི་ཚེ་གཅིག་དཀའ་ལས་རྒྱག་ཡས་དེ་སོ་སོ། ད་ག་རང་པ། པེ་ཤག་ཟ་ཡས་ཆེད་དུ་བས། ཡ་པེ་ཤག་ཟ་ཡས་དེ་རྐང་ཆེད་དུ་པ་གས། པེ་ཤག་ཟ་ཡས་དེ་སོ་སོའི་ད་ག་རང་པ། པེ་ཤག་གཏོང་ཡས་ཆེད་དུ་བས། ཡ་པེ་ཤག་གཏོང་ཡས་དེ་རྐང་ཆེད་དུ་པ་གས། པེ་ཤག་གཏོང་ཡས་དེ། ད་ག་རང་པ། སྐྱིད་པོ་བྱེད་ཡས་ཆེད་དུ་བས་ཡ། སྐྱིད་པོ་བྱེད་ཡས་དེ་རྐང་ཆེད། ངས་ཧ་གོ་སོང་། དཀའ་ལས་རྒྱོབ། པེ་ཤག་ཟ། པེ་ཤག་གཏོང་། སྐྱིད་པོ་བྱེད། པ་གང་། ད་ག་རང་པ་གོ། ལོ་གསར་ཉོ་སྐྱོ་ཚར་བས། ད་ལོ་གསར་ཉོ་ཟེར་ནས་གནམ་སྡེ་གི་ལྟོ་ལོ་ཁ་ཅིག་དང་ནང་ཆས་ད་ག་སེ་འདྲ་ཉོས་བཞག་ཡོད། ཨོ་ཙི། ནང་ཆས་ད་ག་སེ་ཡིན་ན་ཅི། ནང་ཆས་ཉོས་ཚར་སོང་ཕ་ཙི་ཙི་ཏོ་སུ་ཉོ་པ། ཀུ་ཏུ་སི། ང་ད་ག་ཏལ་ནང་ནང་ཆས་ལྗིད་ཏིག་ཏིག་སྐོར་ཉོས་ཤོད། ལྗིད་ཏིག་ཏིག་ཧོ། ཁྱེད་ལྟ་འདོད་འདུག་གས། ཧོ་ཨེ་ངས་ཁྱེད་ར་བསྟན་གས། མི་དེ་བཤད། ཁྱེད་བས་ཧང་སྐོར་བསམ་པས་ཁྱེད་འདས་ཤོག་དེ། ཁྱེད་ལྟོས་བཤད། ཁྱེད་བས་ཧང་སང་ ཁོའི་ཐོག་ཅིག་པས་ཏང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 ་། ཀོ། ཁོ་ནི་ལྐུགས་པས་ལྷ་མཐོང་འགྲོ་ཟེར་བྱས་མེད། ཨ་མོ་སྤྲོད་ཚད་ཚོ་ཇི་དེ་དེ་རང་འཁོར་ཉོས་བཞག་འདུག་མི། ཡིན་དགོས་བྱུང་། ལྐུགས་པོ་ཁྱེར་ལྟོས་ཤེ། གང་། ཨ་ལས་མ་འབའ་ཆེ་ཁྱེར་ལྟོས་ཤེ། ངས་ཁྱེད་རང་མི་བསྟན་གས་ཁྱེར་ལྟོས་ཤེ། དེ། ཨ་ཕོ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 ། དངོས་པོ་ཆེ་ཆུང་མ་འདྲ་བ་གསུམ་བྱས། ཨོ་ཡ། ཤིང་ཕོབ་ཆེ་ཆུང་མ་འདྲ་བ་གསུམ་བྱས། ཨོ། དུང་དོ་དེ། ཨ་ཅག་གསེར་གྱི་ཀའུ་གཅིག་བྱས། ལྟོས་དང་ལྟོས་དང་། ཨོ་ཙི། ཁྱེད་ལྟོས་ཤེ། དུང་དོ་དེ། ཁྱེད་རང་གསེར་ཨ་ལས། ཡ། ང་རང་གསེར་ར་བཏགས་གཅིག་བྱས། དུང་དོ་དེ། ཨ་ཅག་པ་རུ་གཅིག་བྱས། ཡ་ཡ་གོན་དང་། ཡ་ད་གཞས་ཅིག་གཏོང་། སྨྱུག་མ་གི་ཟེར་གྱི་ལ་ཡི་ཚ་རི་རི་ལ། ང་གཞས་ང་ཅག་གཏོང་པ་གི། ཧ་སི་དངོས་པོ་རྒྱག་ཚར་ནས་གཞས་གཏོང་དགོས་ཤོག་ཀོ། ང་གཞས་ཡག་གཏོང་ཤེས་མེད་པས། ད་ཡུ་ཤོག་ཡུ་ཤོག་ཡུ་ཤོག་ཡ་ཁྱེར་སང་ལ་གཏོང་ད། ངས་ཅ་ལག་ནི་འགའ་དམ་གང་མཉམ་དུ་གཏོང་ནས་པད་ཤག་ག་ཚད་ཟིག་སྤྲད་ཤག་མེད། དངོས་པོ་གསུམ་བྱས། དངོས་པོ་ག་ཤིང་པོ་གཏོང་། ཨོ་ད་ཡུ་ཤོག་ཡུ་ཤོག་ཡུ་ཤོག་ཁྱེད་རང་ནི་འགའ་དེ་མ་གོང་ཚད་ད་ཧ་གོ་ཁྱེད་རང་ཧང་སང་ད་སྲིད་རྒྱུ་ངའི་དངོས་པོ་ཅག་ཡིན་ཀ་ཚོ་ཁྱེར་ཤོག་ཨ་ཚེ་ཚེ་གི། ཅོ་ནོར་བུ། མ་གཞི་ནས་བློན་གསར་ཟིན་གནམ་ལྡིང་རྫོང་ཆ་ཧ་གོ་ཟེར་མ་འབའ་གི། བ་བ། ཅ་ལག་སྟོབས་ན་ད་ག་རོ་ཤ་ཉོ་བ་ག་དེ། ཨོ་ཙི་ཀོ། ཉོ་དགོས་གོ་བྱུང་། ཨོ། ཁྱེར་སང་གཏོང་དེ། བློན་གསར་གནམ་འདི་གམ་མཉམ་ལོ་རྫོང་། ཨོ། སྤུན་ཀྱག་ཏུ་ཕར་ཚུར་མགྲོན་པ་འགྲོ་རེས་ཅིག་མ་འབའ་གི། མགྲོན་པ་ཨོ། བྱས་ཙང་། ད་ངའི་ནང་སྤུན་ཀྱག་ཏུ་མགྲོན་པ་ཡོང་དུས་ཙམ་པ་ངས་དངོས་པོ་དེ་ག་དམ་སྒྲོག་ཙེ་ག་དམ་ཅིག་བྲིས། ཨོ། རྒྱན་ཆ་དེ་ག་དམ་ཨ་ཅག་ཅིག་གཡོག་ནི། ཁོང་ཚོ་ཧང་སྐོར་སེང་མ་འབའ་གི། ཁོང་ཚོའི་སེམས་ནང་ང་རོ་བ་རྡོ་རྗེ་པད་ཤག་འདུག་བསམ་པ་ཀོ། ཨོ་ལེ། ད་ཅི་གུ་ཚང་གཏམ་འདོད་ཞུ་ཉེ་པོ་ག་གཏམ་འདོད་དཔུང་གོ་ཞོལ་དྲ་ན། སྐྱིད་པོ་ཡོད་པ། བྱས་ཙང་ཁྱེད་ལྟོས་དང་། ཨོ། ད་དེང་སང་ང་ཚོའི་གྲོང་གསེབ་ཏུ་བ་ལ་ཡ། ཁང་པ་ཆེ་ཆུང་གཅིག་ལྟ་བ་རྒྱན་ཆ་མ་ལུས་གཅིག་ལྟ་བ་སྣ་ཆས་ཡ་ལུས་གཅིག་ལྟ་བ་མོ་ཊ་ཡ་ལུས་གཅིག་ལྟ་བ་དངོས་པོ་ཆེ་ཆུང་དུ་གཅིག་བལྟས་ཀྱི་བེད་འགྲན་རྩོད་པ་ཀོ་ད། པ། ད་དེ་ཤ་གྲོང་གསེབ་ཁུལ་དུ་བ་མང་ཆེ་ཅིག་བེད་འགྲན་རྩོད་པ། བྱས་ཙང་། འགྲན་རྩོད་འོ་དེ་འདྲ་ཡོད་དུས་ཙམ་པ་ངས་ཀྱི་མོ་ཊ་ཟེར་དགོས་ན་ཙག་ཙིག་ཅིག་ཉོས་ཡིན་ཀོ། གང་ཉོས་པས། ལས་གང་ལ་ས་ཟད་ཟད་འགྲོ་ཡ་ཅི། ལས་གང་ལ་ས་ཟད་ཟད་འགྲོ་ཉེ། གང་སུ་སྐྱོ་དགོས། ལེགས་ས་སྐོ། ཅ་ཅ་ཅ་ཅ། མོ་ཊ་དེ་ཡང་རྩེ་གྲ་ཞེ་པོ་གོ། ཡོད་གོ་ཅི་དེ། ཡ། ཁྱེད་མོ་ཊ་གང་གཏོང་གོ་ཅི་གོ། ང་ཉི་མ་ཕི་ཀ་མགོ་ཏོ་བཏགས་པ། ད་ཀོ། ཕི་ཀ་མགོ་ཏོ་ར་འདི་ཏན་ཏན་མ་སྡོད། ཨོ། ཕི་ཀ་འདི་ད་ཁྱེད་ལས་ལོ་རྒན་ཡོང་ཡོད་དོ། ད་དེ་འདྲའི་ནི་གང་མིན། ད་ང་ལ་མོ་ཊ་བཏང་འདོད་གལ་མི་ནི་ཡིན། ཡར་མར་འགྲོ་ཚུགས་བྱུང་བཏགས་པ་ནི། ཨོ་ཙི་དེ་འདྲའི་སེམས་ཀོ་བ་ཡོད་པ་གི། ཨོ། དེང་སང་སྤྱི་ཚོགས་འདི་ག་དེ་གཙོ་བོ་དེ་སྨན་རྩི་པ་ཀོ་སྨན་རྩི་སྨན་རྩི། ཁྱེད་རང་སྨན་རྩི་དགོས་པས། ང་སྨན་རྩི་དགོས་མེད། མེད་དེ་ད། དེང་སང་སྤྱི་ཚོགས་འདི་ག་ལས་དཀའ་ལས་རྒྱག་ཐུབ་དགོས་པ་ལས་སྐྱིད་པོ་རྒྱག་དགོས་བྱེད་ཐུབ་དགོས་པ་ཀོ། ཨོ། སྐྱིད་པོ་རྒྱག་བྱེད་མ་ཐུབ་ན་མི་ཚེ་སྟོང་ཟད་པ་སྟོང་ཟད། ཨ་ལས་ཡོ། ཞལ་ཟས་ཡོང་གི་ཡོད་དོ། ཨོ་ཁ་ལག་ཟ་ཤོག་ཡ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 ། ལྷོད་ལྷོད་བྱས་སྡོད་བ་ད། ཡོ་ཡོ་ཡོ། ཆ་ཚང་ང་ཡིན་དོ་དེ་རེད། ཡ་ཡ་ཡ་ཡ། དེ་ད་དེ་ད་དེ་ད་དེ་ད། དེ་ད་དེ་ད། ཨའི་ཀྱེ། ཀྱེ། ལགས་སེ་ལ། ཨོ། ཁྱེད་རང་གཉིས་ཀྱིས་མིའི་ཟ་མྱོང་མེད་འགྲོ་ཞལ་ཟས་གསུམ་ཆ་ལོ་ཚར་སོང་ཨ་ལ། ཨོ། ཟོས་ཚར་སོང་། ཨོ་ལ། ད་ཅན་ཟོག་མ་འབའ། ཚར་ནས་གར་སོང་རེད་པས། ཆོབ་ཚར་ལ། ཨ་ཙི་སྐུ་ཚེ་ཞུ། གཉེར་བྱས་གནང་གོ་ལ། ཡོ་ཡོ་ཡོ་ཡོ། གཉེར་བྱས་གནང་གོ་ལ། ཡོ་ཡོ་ཡོ། ཡ་ཡ། ཡ་ཟོ་ད་ཟོ་ད་ཟོ་ད། ཡ་ཡ་ཡ། ཨ་རག་ཅིག་འཐུང་པས། མེད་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 མེད། ངའི་མོ་ཊའི་ནང་ཨ་རག་བོ་དོང་ཅིག་སྒོར་མོ་3000་རེ་ཞུས། ངས་དེ་ལེན་ང་ཅིག་མ་ལེན་མ་ལེན། ང་མོ་ཊ་བཏང་སྟེ། ཁྱེད་རང་བྱས་ཨ་ཡོང་། གལ་ཆེ་གོ་བྱུང་། ཀྲོ་རང་གི་ང་ཨ་རག་དེ། ངས་ཨ་རག་འཐུང་། མོ་ཊ་བཏང་ཅིག་གནས་ཚུལ་ལྷག་སོང་ན་འགན་ཉན་དོ་ཡོད་པ་གོ། ཨ་ལས་ད་ཅན་འཐུང་དགོན་པ་ངའི་ཨ་རག་ཡི་ལྷག་བྲོས་པ་ཡ་ཙེ་སོ། ཡ་ཡ་ཟོ་ད་ཟོ་ད་དེ་ཟོ་ད། ཡ་ཙེ་གོ་སོ་ཨ། གྲོགས་པོ། དེ་རིང་ང་ཡོང་། ཁ་ལག་དེ་ཟས་ཚར་སོང་། རྐང་གཅིག་འཁྲུ་བ་འགྲོ། རྐང་འཁྲུ་བ། རྐང་གཅིག་བཀྲུས་ཨ་མོ་ཅིག་ཅི་ད་སྐྱིད་པོ་ཏད་པོ་ཅིག་པ་ཀོ། རྐུབ་གཅིག་གོ་དུས། ངས་སྙིང་རྗེ་རྐང་ཐེམ་སོང་འགྲོ་གོ་ད། ཐེམ་སོང་། ལྟོས་ད་ད། ངའི་རྐང་ད་ཁྱེད་རའི་གདོང་ལས་དཀར་ཡོད་པ་ད། ད་དེ་འདྲའི་ཟེར་བ་མ་བྱེད་ཡ་ནི། ད་ལས་ཀ་བྱས་ནས་ཚར་ཡ་མེད། སྐྱིད་བྱས་གཙོ་བས་སྐྱིད་བྱས་ནས་འགྲོ། ཡོ་ཡོ། བ་བྱིན་མི་ཡོད། ཨོ། ད་ག་རང་རེད་ཤག་ཨེ་བུ་མོ། ལའོ། དེ་ཇ་གཉིས་དམ་ཞིག་ཁྱེར་ཤོག་ལགས་སེ་ལགས་སེ། ལམ་སང་ཡིན་ལགས། ཨ་ཙི། ངའི་རོགས་པ་སླེབས་ཤག་ངས་ཕར་ཁྱུག་ཕྱིན། ཨ་ལས་ཡོ་ཡོ། ལམ་སང་ ད་ཚུར་ཤོག་ལ། ཡོ་ཡོ་ཡོ་ཡོ། གྲོགས་པོ། ཨ་ཙི། གྲོགས་པོ། ཡ་ཡ་བསྡད་ཤག་ད། ཡ་ཡ་ཡ་ཡ། ད་གྲོགས་པོ་ར་སྒུག་ཡུན་རིང་སོང་། མེད་མེད་མེད་མེད། ང་སླེབས་ད་ཡིན། ཁ་ལག་ཟས་པས། ཨོ་ཟས་ཚར་ཟས་ཚར། ཞལ་ལག་མཆོད་ཚར་ན་གསོལ་ཇ་མཆོད་ད་ལགས། ཡོ་ཡོ་ཡ། ཡ་གྲོགས་པོ། ཨོ་ཡོ་ཡོ་ཡོ། ང་ཇ་ག་འདུག་ད། ཡ་ཡ་ཡ་ཡ། ད་དངོས་གནས་ཡིན། གྲོགས་པོ་ར་དེ་རིང་སྒུག་ཡུན་རིང་སོང་། ཨོ་ད་གལ་ཡོད་མ་རེད། དངུལ་རག་རོགས་བྱས་ན། ཨ་ལོ། གྲོགས་པོ་རང་གི་བུ་ལོན། དེ། ཨོ་ཡ་ཅོ་གྲོགས་པོ། ད་ཡིན་ནའི་དེ་རིང་ཆ་ཚང་སྤྲོད་ཐུབ་མ་སོང་། ཨ་གྲོགས་པོ། གྲོགས་པོ་རང་བློ་བདེ་པོ་བྱེད་ཨ། ཨོ། ངས་དེ་རིང་ཕྱེད་ཀ་སྤྲད། ཨ་ནི། ཕྱེད་ཀ་དེ་ང་མི་གཞན་དག་རྩ་ནས་ལེན་ཡ་ཡོད། ཨོ། ཁོས་ང་ཚུར་བསྡུ་སྤྲད་དང་ངས་གྲོགས་པོ་རང་ཚུར་ཤོག་ཟེར་སྤྲད་གི། ཡ་ཡ་གྲོགས་པོ། ད་དེ་རིང་ང་དངུལ་ལག་ཞབས་ཕྱི་ཐོབ་པས་མི་ཤེས། ངས་སུམ་དེ་འདྲ་བཟུང་མ་རེད་པ། ཁག་མེད་ཁག་མེད། འོ་ཏག་ཏག་སྔོན་ངས་མི་དེ་ལ་ཁ་པར་བརྒྱབ། ཨོ། གཅིག་བྱས་ན་ཁོས་ངའི་དངུལ་ཚུར་སྤྲོད་རོགས་ཡོད་ཤག་ཨོ་ཙི་ཡ་གྲོགས་པོ་གཅིག་རྒྱོབ་དང་ངོ་། ཡོ་ཡོ། བསྟན་ནོར་ཁ་པར། ཝེ། བསྟན་ནོར། རྡོ་རྗེ་ལགས། ཨོ་ཨོ། ཁྱེད་རང་ག་པར་བཞུགས་ཡོད་པས། ཨོ་ང་ད་ཁྲིན་ཏུའུ་དུ་བ་ཡོད་དོ། ཨ་ལས། ཁྱེད་རང་ཁྲིན་ཏུའུ་དུ་བ་ཚལ་ར་མཆོད་ཅེས་བསྡད་པས། ཟག་མེད་ཟག་མེད། ད་ཟས་བསྡད་ཡོད་དོ། ད་ཟས་བསྡད་ཡོད་གྲོགས་པོ། ཨ་ལས་ཁྱེད་རང་ཁྲིན་ཏུའུ་དགའ་སྐྱིད་གླིང་ཟ་ཁང་ན་ཡོད་པས། དགའ་སྐྱིད་གླིང་སྐུ་ཞབས་ཟ་ཁང་མིང་ཧ་གོ་མ་སོང་། ངས་སྐད་ཅིག་དྲིས། བུ་མོ། ཟ་ཁང་འདི་གི་མིང་གང་ཟེར་གོ་པ། ཟ་ཁང་འདི་མིང་དགའ་སྐྱིད་གླིང་ཟ་ཁང་། ཨ་ཙི་བསྟན་ནོར། སོ་སོ་ཁྲིན་ཏུའུ་ལ་ག་དུས་ཡོང་པས། སོ་སོ་ཁྲིན་ཏུའུ་ལ་ག་དུས་ཡོང་པས་ན་ཅི། ད་ཡིན་ཏག་ཆེ་བསྡད་ཤོག་གྲོགས་པོ་གྲོགས་པོ་གྲོགས་པོ། གྲོགས་པོ་བསྡད་ཤོག་ཨོ། ང་དེ་རིང་དེ། ངའི་གྲོགས་པོའི་བུ་ལོན་སྤྲད་ག་ཡོང་བ་ཡིན། རྡོ་རྗེ་རང་ཤི་ལ་རྒྱབ་ནས་སྒོ་ངའི་ཕྱི་ནང་རེད་ནི། དེ་ངས་ལ་རྒྱོ་མེད་པ་དེ་ནི། ཡ་ད། ཆོ་མེད་ཀྱི་གར་ཤི་ཡོད། ངའི་བུ་ལོན་སྤྲོད་ད་ཡིན། དེ་ང་དངུལ་མེད་པ་དེ་ནི། མ་གཞི་ནས་ངས་རང་སྔ་ས་ནས་གོ་ཐོས་བྱུང་། རང་ཉིན་ལྟར་རེ་སྐྱིད་པོ་རྒྱག་པོ་བྱས་ཏེ། མོ་ཊ་རྫིག་པོ་འདུག་ད། མི་གཞན་དག་གི་བུ་ལོན་ཨོ་ཙི་ཆད་བསྡད་པ་རེད་ཟེར་འདུག་ཨ། དེ་ངས་ཀ་ལི་ཀ་ལི་སྤྲོད་པ་དེ་ནི། གྲོགས་པོ། ད་ཅི་གྲོགས་པོ་རང་གི་དངུལ་ཟ་ལེན་ཡ་ཡོད་ཟེར་དེ་རྡོ་རྗེ་རེད་པས། རེད་རེད། སྐྲག་ཚོ་རྡོ་རྗེ་རེད། ཨོ། སྐྲག་ཚོ་ཨེ། ཨོ། སྦྱིན་བདག་ཆེན་པོ་རེད་ད། མི་ཁོ་རང་བབ་ཆགས་པོ་ག་འདྲས་མི་འདུག་ཡིན་ནི། སྐྲག་ཚོ་གིས་ང་བུ་ལོན་གཡར་བཏང་། རེད། ངས་རང་བུ་ལོན་གཡར་བཏང་། ཨོ། རང་གིས་ངའི་བུ་ལོན་མ་སྤྲད་ན་ང་སྐྲག་ཚོ་བུ་ལོན་ག་འདྲས་སྤྲད་རེད། རེད་པ། ད་ཀུ་ཀུ་ངའི་བུ་ལོན་དེ་སྤྲོད་ད་ད། ཨ་ཙི་ད་ང་ཕིན་ཅེ་མེད་བྱས་པ་དེ་ནི། གྲོགས་པོ་གྲོགས་པོ། དེ། རྡོ་རྗེའི་དངུལ་ཚང་མ་ཅ་ལག་ཇི་དེ་དེ་ཉོས་འདུག་ག་ཨ་ར་ང་། རྡོ་རྗེ། གཏམ་དུས་རྐྱང་རྐྱང་བཤད་ཅེས་ཆོ་གང་འདུག་གས། སོ་སོའི་འཚོ་བར་བབས་པའི་བ། ཡག་པོ་ཅིག་དེན་གང་ཅི་སྐྱིད་གས་ཨ། ད་ད་ད། ད་དེ་ཤ་ང་ཚོ་གྲོང་གསེབ་ཁུལ་དུ་བ་ལས་རྦད་དེ་སྐོར་ཤེས་སྟངས་ད་གྲོ་ཐོག་པ། ཆོ་གང་ཡོད་པ་གས། ནང་ཙམ་མེད་པའི་སྒྱེའུ་གཙང་རེ་ཡོད་གང་བཅུག་པ་གས་ཨ། ལྟོས་ད། ཕར་ལུགས་མཐུན་གྱི་འཚོ་བ་སྐྱེལ། གཏམ་དུས་སྤུན་ཀོ་གཞོན་པ་ལས་བློ་བདེ་པོའི་རྐང་ཐང་དེ་སྐྱིད་པ་གོ། བ་བ་དངོས་གནས། གྲོགས་པོ། ད་ཏང་ཙི་ངས་ཞེ་སྡང་དང་ཕྲག་དོག་ཁོ་རེ་བ་ནས་ངར་མི་སུ་ཡིན་མིན་ང་རེ་བས་བྱེད་དང་ནི་ད། ཨ་མོ་སྤྲོད། དེར་ནས་ཅ་ལག་དེ་ག་དང་ཕར་བྱེད་ནས་མ་བྱུང་ནས་བསྟན་ནོར་དངུལ་དེ་སྤྲོད་ཐུབ་བྱེད། ཨོ་འདུག་སེ་ད་གྲོགས་པོ། ཡིད་ཆེས་ཡོད་ད། ཡིད་ཆེས་ཡོད། ཨོ་དེ་དུས་ཡོད། ངས་སོ་སོ་རྐང་འགྲོ་ག་ཁྲིད། ད་ང་ཉ་ཉ་རྒྱང་ལ་དེ་རྐང་འཁྲུད་ད་རྐང་ཡོད་པ་གི་དེ། མ་གཞི་ཁོ་ནས་ཉ་ལ་རྐང་མེད་པ། ཡོ་ཡོ་ཡོ། ད་བྱས་ན་ང་དོན་དག་ཡོད། ངས་ཕར་བྲོས་ད། ཨ་ཙི་ཁ་ལག་ཟས་བྱེད་རྒྱུ་བྱེད་འགྲོ། མེད་མེད་མེད། ང་ཉོ་ཆ་གཞི་ནས་རྒྱག་རྒྱུ་ཡིན། ཡ་ཡ་ཡ། ཡོ་ཡོ་ཨོ་ཡ་ཡ་བྲོས་ད། ཡ་ཡ་ཡ། ཨོ་ཡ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 ་ཡ་ཡ། ཨོ་ཙི་གྲོགས་པོ། ཨེ་ལས་སྒུག་ད། དངུལ་ཆེག་དེ་ལས་རོགས་བྱེད་མགྱོགས་པ། གྲོགས་པོ་རང་གི་བུ་ལོན་ཕྱེད་ཀ་དེ། ཨོ་ཡ་ཙི་གྲོགས་པོ་ཡ་ཙི། ཨོ་ཕྱེད་ཀ་དེ། ཨ་ཙི་ལོས་སྐྱོ་ལོས་སྐྱོ། ཡིད་ཆེས་ཡོད་ད། ཡ་ཡ་གྲོགས་པོ། ཡ་ཡ་ཡ། ཡ་ཡ། ངས་བྲོས་ད། ཡ་ཡ་གྲོགས་པོ། ཨའི་ཀྱེ་སྐྲག་ཙི། བསྟན་ནོར་བསྟན་ནོར་བསྟན་ནོར། སོ་ཁྱུག་ཙི་སྡོད་ད། ཨ་ཙི་ང་གྲོགས་ཡོད་ཆེ། ཨ་ཙི་ཁྱུག་ཙི་སྡོད། ཁ་ལག་ཅིག་ཟས། ཨ་ཙི་ང་ཁ་ལག་ཟ་དགོས་མེད། ཨ་ཙི་ཏིག་ཙི་ཟོ་ད། ཏིག་ཙི་ཟ་དགོས་མེད། ཨ་ཙི་ཏིག་ཙི་ཟོ་ད་ཆེ། དངོས་གནས་ཏིག་ཙི་ཟ་དགོས་མེད། ཨ་ཙི་ཏིག་ཙི་མ་ཟས་ནི་ག་དམ་སུས་རྩིས་རྒྱབ་པ་གི་དེ། ཨ་ལོ། ཡོ་ཡོ་ཡོ། རྩིས་ངས་རྒྱག་བཟོ་དང་བཟོ་དང་། ཡོ་ཡོ། བཟོ་དང་བཟོ་དང་། ཡོ་ཡོ། བསྟན་ནོ། ཨ་མོ་སྤྲོད། ད་དེ་རིང་ངའི་ཅ་ལག་དེ་ག་ཚང་ཕར་བྱིན་ནས་མ་བྱུང་ནས་སོ་སོའི་བུ་ལོན་དེ་སྤྲོད་ཐུབ་བྱས་འདུག་ད་ང་རང་ལ་ཡིད་ཆེས་ཡོད། ཨ་ནི་རང་ཡི་ནམ་རྒྱུན་ནས་གཏམ་འདོད་བཟོ་ར་དེ་ཉུང་ཙམ་བྱས། ཡ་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 ཡ། ཨོ། ལྷན་རྒྱས་ཚོ། ངའི་མིང་ལ་ཡ་ཤེས་རབ་རྡོ་རྗེ་ཟེར་གྱི་ཡོད་ད། ང་ཡིན་ན་གུང་རི་ནས་གྲོང་ཚོ་འདིར་བཏང་གནང་བའི་འཚོ་སྡོད་ཁོར་ཡུག་བཅོས་སྒྲིག་རན་ཆུན་ཧོན་ཅེ་ཀྲང་ཀྲི་ཟེར་མཁན་དེའི་ལས་དོན་མི་སྣ་ཞིག་ཡིན། འོ་ད་ཡིན་ན་ད་ལོའི་ལས་ཀ་དེ་ཡ་རྙོག་དྲ་ཆེ་འདུག་ག་ལ། ད་ཉི་མ་གནམ་ལ་ཤར་ཚད་མང་ཚོགས་མཉམ་དུ་རྩོད་པ་ཐུག་ཐུག་བརྒྱབ་བྱས། ང་ད་ཉི་མ་ཁ་ཤས་ཅིག་ན་སེམས་ཁྲལ་ཁུར་རེ་དེ་གོ་གི་སྐྲ་ཅིག་དང་། དེ་ད་ག་རང་བུད་ཡོང་གི། ཡིན་ནའི་གུང་རི་ནས་གནང་བའི་ལས་འགན་དེ་ཡག་པོ་ཞིག་མ་བསྒྲུབས་ན་ག་པར་ཡོང་གི་རེད་པས་ལགས། ལྷན་རྒྱས་ཚོ་གཟིགས་དང་ད། རྐང་པར་དེ་ཐང་མ་ཞེ་པོ་མེད་མ་གཏོགས་མིག་ར་དེ་གསལ་ཐག་ཆོད་ར་བཤད་དེ། ཨུ་ཡོན་ལྷན་ཁང་དགོང་དག་ཁོ་རང་སླེབས་འདུག་ཨ། ད་ཡིན་ན་ཁོ་ཚོས་ངའི་སྒོ་ར་དེ་ཡར་བསྐུམ་ཤེས་བསྐུམ་ཤེས། ད་དེ་རིང་དེ་ཡོང་བྱས་ཡིན་གཅིག་མིན་གཅིག་ཐག་ཡག་པོ་ཅིག་བཅད་ན་མ་པ་ཁྱོན་ནས་བྱུང་མ་སོང་། རྒན་ལགས། རྒན་ལགས། སྤོ་ལགས། ལགས། སྒོ་དེ་མ་འདུག་བྱས། ཐོལ་རྒྱག་སྒོ་རྒྱག་འཛུལ་ཡོང་བྱས་ཞིབ་པོ་ཅིག་བྱས་བྱུང་། ཨ་ལས་སྒོ་ག་པར་རྡུང་རེད་པས་རྒན་ལགས། སྒོ་ཕྱེ་ག་མི་འདུག་གས་ལགས། ཨ་ལས་ལོ་ལོ་ལོ་ཟེར། ལོ། ལོ་ཟེར་རྒན་ལགས། ཨོ་ཙི་ཙི་ཙི་ག་རེ་གནང་ཡོད་པས་ད། ཁྱེད་རང་གིས་སྒོ་དེ་རྡུང་ཟེར་འདུག་ཨ་ལས། ངས་ཟེར་ན་སྒོ་དེ་རྡུང་ཟེར་གི། ཨ་ལས་སྒོ་དེ་ལ། ཨོ། ཨ་ཙི་རྒན་ལགས། སྒོ་དེ་རྡུང་པ་ལ་སྔ་ས་ནས་སྒོ་དེ་བཅད་བཅད་རེད་འདུག་ག་ང་ག་འདྲས་སུ་རྡུང་རེད་པས་ཨ་ནི། ད་ལས་ཀའི་བྲོ་བ་གི་སྒོ་ཅི་མི་ཅི་ཧ་གོ་མ་རེད། ཕེབས་དང་ཕེབས་དང་། ལོ་ཟེར་ཡ་ལོ་ཕེབས་དང་། ལོ་ལོ། ད་ཁྱེད་རང་འདིར་བཞུགས་ན། ལོ་ཟེར་རྒན་ལགས། ཙེ་ཙེ་ཙེ་ད་ག་ར་སྤོ་ལགས། ངས་ཁྱེད་རང་ལ་ཆབ་ཁོལ་ཚབ་གང་ཞུ། རྒན་ལགས་ང་ཆབ་ཁོལ་མི་དགོས། ཨོ་ལ་ལ། ང་སྒོ་ར་དགོས། ལ། ང་མ་རེད་མ་རེད་མ་རེད་རྒན་ལགས། ཁྱེད་རང་ཡོད་རེད་པ། དེ་རིང་འདིར་ཕེབས་བྱས། ཡང་སྙིང་ག་རེ་གནང་གི་ཡིན་པ་ལགས། ཨ་ལས་ལོ་ལོ་རྒན་ལགས། ང་དེ་རིང་རྐང་བཙུགས་བྱས་བསྡད་ཡོང་རེད་པ་རྒན་ལགས། རྒན་ལགས་ཁྱེད་འདྲ། རྒན་རིན་ཆེན་དབང་ཆེན་ལགས་རེད་པས། ཨོ། བྱས་ན་ཞང་པོ་བཀྲ་ཤིས་རེད་པས་ནི། ངའི་མིང་ལ་ཡང་ཤེས་རབ་རྡོ་རྗེ་ཟེར་གྱི་ཡོད་ད། ཁྱེད་རང་ཡང་སྙིང་སུ་འཚོལ་གྱི་ཡིན་པ་ལགས། ཤེས་རབ་རྡོ་རྗེ་ལགས། ཨོ། ཨ་ལས་ལགས་སི་ལགས་སི་གང་ལྟར་མ་ལྟར་རྒན་ལགས། ང་ཚོའི་གྲོང་ཚོ་སི་ལིང་ཀུ་ལིང་བཟོ་མཁན་གྱི་རྒན་རིན་ཆེན་དབང་ཆེན་དང་ཞང་པོ་བཀྲ་ཤིས་འཚོལ་ག་ཡོང་བ་ཡིན། ད་ངས་ཧ་གོ་སོང་ང་། ད་རིན་ཆེན་དབང་ཆེན་མ་རེད་ད། ལགས། རིན་ཆུན་ཝང་ཆིན་ས། ཞང་པོ་བཀྲ་ཤིས་མ་རེད། ཤང་ཙུན་ཀྲེན་ཤིང་ས། དེ་རྒྱ་སྐད་རེད་སྤོ་ལགས། ཨ་ལས་ལོ་ལོ་ལོ་རྒན་ལགས། ད་ཡིན་ནའི་ངའི་སྒོ་ར་དེ་བསྐུམ་ཐག་ཆོད་མེད་ད་རྒན་ལགས། ཨོ་ཙི། དེ་འདྲ་གསུང་ཡ་མི་འདུག་ག་སྔོན་མ་བྱས་ན་ཁྱེད་རང་སྒོ་ར་དེ་རྒྱ་ཆེན་པོ་ད་ག་རང་མི་འདུག་ག་ཨོ་ཙི་རྒན་ལགས། ཨོ། ངའི་སྒོ་ར་དེ་སྔོན་མ་ནས་བྱས་ནས་མི་ཐོག་ནས་མི་ཐོག་བར་དུ་ཨ་མ་འདྲ་བྱས་རྒྱ་ཆེ་ཐག་ཆོད་ཡོད་པ་གོ་རྒན་ལགས། དེ་འདྲ་ཡ། ད་སྤོ་ལགས་ལ་ཡ་དཔང་རྟགས་ཅིག་མ་བསྟན་ན་ཡིད་ཆེས་ཀྱི་མ་རེད་ད། ཁྱེད་རང་སྒོ་ར་དེ་སྔོན་མ་ནས་རྒྱ་ཆེ་ལོས་ད་ག་རང་ཡོད་རེད་པས། ཡོད་རེད་རྒན་ལགས། ངའི་སྒོ་ར་དེ་སྔོན་མ་ནས་རྒྱ་ཆེན་པོ་ད་རང་མེད་པ་ལ། བྱས་ཙང་དེ་གཟིགས་དང་། ད་སྔོན་མ་ཡིན་ན་ཁྱེད་རང་སྒོ་ར་དང་ལྟོས་དང་གྲོང་ཚོའི་ལམ་ཁ་བར་དུ་དེ་ཡ་རྒྱ་ཆེན་པོ་ག་ཚད་མི་འདུག་གས། ད་ཁྱེད་རང་གི་སྒོ་ར་དེ་ཆེ་རུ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 ་བཏང་བྱས་ལྟོས་དང་ལམ་ཁ་ཁོར་སྐྱུར་ཙམ་ཞིག་ལྷག་ཡོད་མ་རེད། སྐྱུར་ཙམ་དེ་ལྷག་པའི་གྲ་མ་པ་ལ། མ་རེད་མ་གཞི་ག་ནས་རྒན་ལགས། རྒན་ལགས་ཁྱེད་རང་ལ་པར་དེ་ག་ནས་བརྐུས་པས་ནི། འོ་ཙི་འདི་ག་ནས་བརྐུས་པས་ཟེར་ན། མ་རེད་ཁྱེད་རང་ལ་པར་དེ་ག་ནས་རག་བྱུང་ངས། འོ་ཙི། དེ་ང་ཚོས་འཚོལ་བའི་དཔང་རྟགས་རེད་ད། དཔང་རྟགས་ཡག་པོ་དེ་འདྲ་ཅིག་མེད་པ་ཡིན་ན་གྲོང་ཚོ་བཀོད་སྒྲིག་ག་ཚད་བྱེད་དགོས་རེད་ལ། ཨ་ཙི་རྒན་ལགས་ཁྱེད་ཚོ་ཡང་ལས་སླ་པོ་ཅིག་མི་འདུག་ག་མི། བྱས་ཙང་བྱས། མ་གཞི་ཁོ་ནས་ཁྱེད་རང་ཡོད་རེད་པ། ཁྱེད་རང་གིས་སྒོ་ར་དེ་ཆེ་རུ་བཏང་ལམ་ཁ་དེ་ཆུང་རུ་བཏང་དེ་འདྲ་བྱས་པ་ཡིན་ན་དེའི་ལུགས་དང་མི་མཐུན་པའི་ས་ཆ་ཧམ་བཟུང་བྱས་པའི་ཁོངས་རེད་ད། ཧ་གོ་སོང་ང་། ཨ་ཙི་རྒན་ལགས། སྐད་ཆ་དེ་འདྲ་གསུང་དོན་མེད་ལ། ངས་ལུགས་དང་མ་མཐུན་པའི་ས་ཆ་ཧམ་བཟུང་བྱས་རོགས་མ་རེད་ད་རྒན་ལགས། ངས་ཡང་མི་རབས་རྗེས་མ་དེ་ཚོ་བསམ་བློ་བཏང་བ་རེད་ད་ནི། ཨ་ཙི་ཝེ། མི་རབས་རྗེས་མ་བསམ་བློ་བཏང་བ་ཡིན་ས། ཨོ། ད་ལྟ་ངའི་སྒོ་ར་རྒྱ་ཆེན་མོ་ཅིག་ཟིན་ཡས་ཅིག་ཡོད་རེད་པ། དེ་ཡིན་ན་གཞུག་མ་ང་རའི་ཕྲུ་གུའི་ཕྲུ་གུ་ལ་ཡང་ཁང་པ་རྒྱག་ཡིན་པའི་འཆར་གཞི་ཡིན་རྒན་ལགས། ཕྲུ་གུ་ཕྲུ་གུ་ཁང་པ་རྒྱག་ཡ་ལ། ཨོ་ལ། དེ་ཁྱེད་རང་ཕྲུ་གུ་དང་ཐེམ་ཐོ་གཅིག་པ་མ་རེད་ལ། ཨ་ཙི་རྒན་ལགས་ཐེམ་ཐོ་གཅིག་པ་ཕར་ཙམ་ཞོག་ད། ད་ལྟ་ངའི་ཕྲུ་གུ་ཕྲུ་གུ་ཁོར་སྐྱེ་རྒྱུ་རེད་ཨ་ནི། ཨ་ཙི་ད་ག་རང་། ཡིན་ནའི་རྒན་ལགས་གཞུག་མ་སྐྱེས་སོང་ན་ཨ་ནི་ཁང་པ་རྒྱག་ཡ་ཡིན་ལ། ཨ་ཙི། ཁྱེད་རང་དགོངས་པ་བཞེས་དེ་འདྲ་སྔ་དྲགས་ཐག་ཆོད་པ་རེད་ད་ཝེ། ཨ་ལས་ལོ་ལོ་ད་མ་འཇུ་བའི་ཞོག་བྱས་ངའི་བུ་མོ་འདི་གི་ས་ཆ་ཡིན་བྱས་ན་འགྲིག་གི་རེད་པས་ཨ་ནི། ཁྱེད་རང་བུ་མོ་སྔ་ས་ནས་མནའ་མ་འཐད་ཚར་བ་རེད། ཨ་ཙི་རྒན་ལགས། མནའ་མ་དེ་ཕྱིན་པ་རེད་ལ། ཨོ། དེ་རིང་ཁ་སང་མནའ་མ་ཕྱིན་པ་ཡིད་ཞེ་དྲག་ཆེས་མི་འདུག་ག་ལམ་སང་ལམ་སང་ཚུར་ལོག་ཡོང་གི་འདུག་ག་ཡང་བུ་མོ་དེ་ཆང་ལོང་མ་འཇའ་ར་བྱས་བྱས་ཚུར་ལོག་ཡོང་ན་ང་ག་པར་བཞག་དགོས་རེད་པས་དེ། ད་ཆོ་མེད་པའི་སྐད་རྐྱང་རྐྱང་མ་གསུངས་ད། ད་དེ་རིང་ཁྱེད་རང་སྒོ་ར་དེ་བཤིག་སྙིང་འདོད་ནའི་བཤིག་ཡས་རེད་ལ། ཡང་བཤིག་སྙིང་མ་འདོད་ནའི་བཤིག་ཡས་རེད་ད་ལ། བཤིག་སྙིང་མ་འདོད་ན་ང་ག་འདྲས་སེ་བཤིག་གི་རེད་པས། ཨ་འདི་ག་རེ་རེད་པས་ལ། དེ་ཤོག་གུ་མ་རེད། འོ་ཙི་དེ་ཤོག་གུ་རེད། དེ་ཤོག་གུ་དེ་ན་བྲིས་པའི་ཡི་གེ་དེ་ཁྱེད་རང་གི་སྒོ་ར་བཤིག་ཡས་ཁས་ལེན་པའི་ཡི་གེ་རེད་ད། ད་ཁས་ལེན་ཡི་གེ་ལ། ཨོ། ཨ་ཙི་ད། ད་དུང་དེ་ག་དེ་རྫོགས་ལྡན་ག་མ་ཏིང་བསམ་རྒྱབ་བཞག་པ་རེད་ད། ཨ་ཙི་ད་རྒན་ལགས། ང་རའི་མཛུ་གུ་བཅུག་བྱས་དེ་ང་རའི་གཟུགས་པོའི་སྟེང་ཡོད་པ་སུས་དེ་རྫོགས་ལྡན་བརྒྱབ་སོང་ང་ནི། འོ་ཙི་དེ་མེད་ཁྱེད་རང་བུས་བརྒྱབ་པའི་རྫོགས་ལྡན་རེད་ད་དེ། ངའི་བུས་ལ། ཨོ། པད་དཀར་དེ་ཡིན་ཤིམ། མ་ཞིག་ན་དེ་ཚོ་བསྟན་ད་རྒན་ལགས། ཨ་ཙི་རྒན་ལགས། ཨོ། དེ་ཡང་ངའི་ཕྲུ་གུའི་མཛུ་གུ་རེད་མ་རེད་མི་འདུག་ག་ང་རའི་ཕྲུ་གུའི་མཛུ་གུ་རེད་མ་ཚོ་ཤི་རི་ཕྲུག་ཡིན་པ་ང་རས་གསལ་གསལ་ཐིང་ཐིང་ཧ་གོ་ཡོད་ད། ཨོ་ཙི། ངའི་བསམ་པ་མི་ཁྱེད་རང་ཚོ་གྲོས་བསྡུར་བྱུང་བ་རེད་བསམ་བྱུང་། ད་ཕལ་ཆེར་གྲོས་བསྡུར་ཡག་པོ་ཅིག་བྱུང་མེད་ད། ད་ཁྱེད་རང་དེ་སྣོམས། ཨ་ལོ་ཕ། གཟིམ་ཁང་གཅིག་ལོག་བྱས་བུ་ལ་ཡང་སྐད་ཆ་ཡག་པོ་ཞིག་དྲིས་གནང་དང་། ཨ་ལས། དེ་ཁྱེད་རང་བུས་བརྒྱབ་པའི་རྫོགས་ལྡན་རང་རེད་ད། རྒན་ལགས་སྐད་ཆ་ཅིག་དྲིས་ན་གསལ་པོ་ཧ་གོ་གི་རེད་རེད་བ། ཨོ་རེད་རེད། ད་ག་ཞུ་ཨ་རྒན་ལགས། པད་དཀར་འདི་ཞིག་གོ་ལྟད་མོ་ཞིག་གོ་ཨ་གོ། ད་ག་རང་ཨུ་ཚུགས་ཡོད། པད་དཀར་འདི། ཨ་ཙི་སྤོ་རྒན་ལགས། ཁྱེད་རང་གྲོང་ཚོ་ཐེབས་པས། ཨོ་ང་གྲོང་ཚོ་ཅིག་ཕྱིན་པ་ཡིན། ཨ་ལས། རྒན་ཤིག་ར་གཏོར་ཆེན་ལགས་བཞུགས་འདུག་པས། ཤིག་ར་གཏོར་ཆེན་ཟེར་སུ་རེད་པས། ཨ་ཙི་ང་ཚོའི་གྲོང་ཚོའི་ནང་ལ་བཤིག་ཡས་བཤིག་གཏོར་ཡས་གཏོར་བྱེད་མཁན་ཤིག་ར་གཏོར་ཆེན་དེ། སྐད་ཆུང་ཙི་དང་འདི་ནང་ལོགས་བསྡད་འདུག་ག་ནང་ལོགས་བསྡད་ལ། མ་ཤི་ཀ་ནས་དེའི་མིང་དངོས་གནས་སང་ཤེས་རབ་རྡོ་རྗེ་ས་ཟིག་མ་གཏོགས་ཁྱེད་རང་ཁྱད་མཚར་དུ་ཅང་ཟེར་གྱི་མི་འདུག་ག་ནི། ལ། ཤེས་རབ་རྡོ་རྗེ། ཨོ། ཤིག་ར་གཏོར་ཆེན། ད་མིང་འདི་ཡིན་ས་འདྲ་པོ་འདྲ་པོ་རེད་མིན་པ་གི། འདྲ་པོ་ཨེ། ཨོ། མ་ཤི་ཀ་ནས་རང་གྲོང་ཚོའི་ནང་གར་ཅིག་ག་འགྲོ་ག་ནི། ལས་ཧ་ཅི་ཡང་མ་གོ་ལག་མ་ཀུང་ཅི་རེ་ཞིག་ཁྱེད་ཅག་ལྟོས་ད་ད། སྤོ། ང་དེ་རིང་གྲོང་ཚོ་གཅིག་ཕྱིན་བྱས་ཁ་སང་རྒན་ལགས་ཁོ་ཚོས་ངའི་ཁང་པ་འཚོལ་རྒྱུ་ཅིག་མེད་པས། ཨོ་ཨོ་ཨོ། ཝ་ད་འདི་ཏག་ཏག་ཁོར་བསྡད་མི་འདུག་ཨ་ལས། བྱས་ཙང་དེ་རིང་གྲོང་ཚོའི་ནང་ལ་ཡ་གྲོས་བསྡུར་བྱེད་ག་འགྲོ་གི་ཡིན་ད་སྤོ། གྲོས་བསྡུར། ཨོ། ཕྱིན་མ་ཕྱིན་མི་འདུག་ག་ཨ་ལས། རྒན་ལགས་དེ་ལ་ག་ཚད་བཤད་ནའི་དགྲ་ལ་དུང་གི་རྒྱབ་དང་ཆ་རེད་ཤག་ཨ་ཙི། ཕྱིན་མ་ཕྱིན་མི་འདུག་ག་ཨོ་ཙི་མ་ཤི་ཀ་ནས་རང་མགོ་བདེ་པོ་སོང་ཙང་ས་ཆ་ཏོག་ཙམ་ཅིག་རང་མདོག་ཁ་པོ་རེད་ཨེ་ཙི་རྒྱུ་ད་ཨ་ལས། ཡ་ཡ་ཡ། སྤོ་ལགས་ཕེབས་ཨོ། ལགས་སེ། ཨོ་ཨོ་ཨོ། རྒན་ལགས། རྒན་ལགས། ཤོག་ཡོན་ཏན་རུ། ལགས་འོང་། བཞུགས་དང་བཞུགས་དང་ཚ་ག་ལགས་ཡིན་ད། བཞུགས་དང་བཞུགས་དང་། ཨོ། ང་འཚོལ་བྱས་དོན་དག་ཡོད་པས་ལ། ལགས་འོང་། དེ་རིང་རྒན་ལགས་ཁྱེད་འདྲ་འཚོལ་བྱས་ཁ་སང་རྒན་ལགས་ཁྱེད་འདྲས་ངའི་ས་ཆ་འཚོལ་བྱས་གལ་ཆེ་མེད་ན། ཨོ་ཨོ་ང་ཚོས་འཚོལ་བ་རེད་ག་རེ་བྱས་འདུག་གས་ལ། ཨོ་ད་རྒན་ལགས་འདི་ག་འཚོལ་ནས་ཏག་ཏག་ཁོར་བསྡད་མི་འདུག་ལ། ངས་ནུ་ལྟ་དུས་ང་ལ་ས་ཆ་ཏོག་གྱོང་རག་པའི་བཟོ་འདུག་ག་རྒན་ལགས། ཨོ་ཙི་ཁྱེད་རང་ས་ཆ་གྱོང་རག་འདུག་ཙི་ལ། ཨོ། ཁྱེད་རང་ཚོས་ཀུང་ཀྲི་དེ་ལ་སྐྱོན་ཡོད་པ་ཡིན་ན་ཡང་ན་ཀུང་ཀྲི་བཟོ་མཁན་མི་དེ་ལ་སྐྱོན་ཡོད་ན་གང་ལྟར་སྐྱོན་ཡོད་སྐྱོབ་པ། ཨོ་ཙི་ཀུང་ཀྲི་སྐྱོན་ཡོད་རེད་ཙི་ལ། ཨོ། ངས་ད་རང་ཞོགས་ཀས་ངའི་ཀུང་ཀྲི་དེ་ཚད་བརྒྱབ་ཡིན་པ། ཨོ་ཨོ། ཨོ་ཧ་རེ་ཏག་ཏག་ཁོར་བསྡད་མི་འདུག་བྱས་ཙང་ཁ་སང་རྒན་ལགས་ཁྱེད་ཚོའི་ཀུང་ཀྲི་དེ་བསྡད་ཡོད་ན་ཨ་ཧི་ནས་ནི་ག་ཚད་རྒྱག་རོགས་གནང་ཞིག་ད་ཟེར་གི་ཡིན། ཨ་ལས་ཨོ་ཀུང་ཀྲི་ད་པ་བསྡད་ཡོད་རེད། ཨ་ལས་ལོ་ལོ། དེ་པ་བཞག་ཞོར་ཁོ་ན་ཚོས་ཨོ་དེ། ཡིན་ད། ད་བྱས་ན་ང་གཉིས་ཀུང་ཀྲི་དོ་ལ་ཚད་ཟིན་གྱི་ཡིན་ད། ཨ་ལས་ལགས་སེ་རྒན་ལགས། ག་ལེ་འཐེན་ན། ལོ་ལོ། ཨོ་ཡ། ད་ག་ཡིན་ད། ལགས་སེ་རྒན་ལགས། ཨོ་ཡ། དེ་ཕེབས་ཤིག་དེ། ཀུང་ཀྲི་དོ། ཨ་ལས་ལོ་ལོ། ད་ཁྱེད་རང་ཀུང་ཀྲི་སྣོམ་ཕེབས་ད། ལགས་སེ། འདིར་བས། ལ་ཡིན། ལགས་སེ་ལགས་སེ། དེ། གྲུབ་སོང་ངས་ལ། ལ་རྒན་ལགས། ཚ་ད་ཚ་སྟེ། འདི་ཁྱད་མཚར་ཞིག་བྱས་སོང་། ཨ་ཙི། དེ་ནས་དེའི་བར་ས་ཀུང་ཀྲི་གང་ལྷག་འདུག་ག་རྒན་ལགས། ད་ཁྱེད་རང་ཚོའི་ཀུང་ཀྲི་དེ་ལ་གནད་དོན་འདུག་གས་མི་འདུག་གས་རྒན་ལགས། བྱས་ཙང་བྱས་མེད། ད་དེ་སྲིད་དོ་མེད། ཁྱད་མཚར་ག་འདྲས་བྱས་པ་འགྲོ་ལ། ག་འདྲས་བྱས་ན་ཁྱེད་རང་རེད་ད། ད་མི། ཨ་ཙི། ཁྱེད་རང་ཀུང་ཀྲི་དེ་ཡང་མི་ཁྱད་མཚར་ར་ཞིབ་པོ་ཅིག་འདུག་ཡ་དེ་མི། དཔེ་སྲིད་དོ་མེད་ཇོན་དེ། ད་རབ་བྱེད་མཁན་ཡོད་རེད་པས་ལ། ང་ཚོ་དེ་ལས་ཀ་ཡོད་མ་རེད་བསམ་གྱི་འདུག་གས། ཨ་ཙི་རྒན་ལགས། ཨ་ཙི་ཨ་ཙི་ཨ་ཙི་ཨ་ཙི། མ་གཞི་གོང་ནས་ཀུང་ཀྲི་ཚུར་ཁྱེར་ད། ཕེབས་ཕེབས། ང་གཉིས་ཁྱེད་རང་གི་ཁང་པ་དེ་བྱས་རྒྱུ་དེ་ག་ད། ཨ་ཙི་རྒན་ལགས་རྒན་ལགས་དགོངས་པ་ཁྱོན་མི་འདུག་ད་ང་ཚད་བྱས་མེད་ལ། ད་དེ་ལས་ང་ལོག་འགྲོ་གི་ཡིན། ཕེབས་ཕེབས་ཕེབས་དེ། ད་དུང་གནད་དོན་དེ་ཡོད་རེད་ད། ལགས་རྒན་ལགས་ད་དུང་གནད་དོན་ཡོད་རེད། ཨོ། ཨ་ཙི། གྲོང་པ་ཁྱིམ་མཚེས་ཟེར་ཡ་ལ་ ཁྱེད་རང་གིས་རྩིག་ཟུར་ཡོད་ཚད་རྡོ་བརྒྱབ་བྱས་ཁོང་རྣམ་ཚོའི་འཕྲུལ་ཆས་དེ་ཚོ་ཐར་ཁག་པོ་འདུག་དེ་སྙན་སེང་ཞུ་ག་ཡོང་གི་འདུག་ད་ཕར་ཕྱིན་བྱས་རྡོ་དེ་ག་ཁོག་ལ་འོས། ལགས་རྒན་ལགས། ང་རས་ལམ་སེང་གི་རྡོ་དེ་ག་གཡུག་གོ། ཨོ་དེ་འདྲ་བསམ་བློ་ཐོངས་ན་ཡག་པོ་རེད། ལགས་ལགས་རྒན་ལགས། རྒན་ཉིན་བྱེད་དབང་ཆེན་ལགས། རྒན་ཤེས་རབ། ཁ་དེ་ག་ཆེ་པོ་རེད། རྒན་ཤེས་རབ་རྡོ་རྗེ་ལགས། གྲོས་བསྡུར་ག་འདྲ་བྱུང་སོང་། གནང་དང་མེད་ལ། ཁྱེད་རང་གཉིས་ཨ་ལས་མུ་མཐུད་གནང་དང་མུ་མཐུད་གནང་དང་། ཨོ་ང་ཚོ་ཚར་བས་སོང་ཡིན་ད། ཨ་ལས་ཚར་སོང་ལགས། ཨ་ལས་ལོ་ལོ། ཡོན་ཏན་རང་དོན་དག་གྲུབ་སོང་ངས། ཨོ་གྲུབ་མ་སོང་། ཨ་ནི། རྫུན་རྐུབ་རྡོལ་སོང་། ངས་ས་རེད་པ། མགོ་བདེ་པོ་ཞེ་དྲག་མ་བྱེད། འོ་དེ་མེད་ལ་མགོ་བདེ་པོའི་ཞྭ་མོ་བརླག་པ་ས་ཨ་གོ་སོང་ངས། ད་པོ་ང་གཉིས་བར་ད་ཤོད་ཡ་ཡོད་དྲ། དྲ་པོ་དྲ་པོ་ར་མེད་ན། ད་འགྲིག་འགྲིག་འགྲིག་དེ་ཕེབས་དང་པོ་ལ་དེ་ཕེབས་དང་དེ་ཕེབས་དང་། ལོ་ལོ་རྒན་ལགས། བུས་ག་རེ་གསུང་གི་འདུག་ག་ད་དེ་མཛུ་གུ་རིམ་དེ་ངའི་བུའི་ཡིན་ཐག་ཆོད་རེད་ཤག་རྒན་ལགས། ད་ཆ་ནང་ཕྱིན་བྱས་ཁྱེད་རང་ཚོ་གྲོས་བསྡུར་ཡག་པོ་བྱུང་ཡོད་རེད། ལོ་གྲོས་བསྡུར་ཡག་པོ་བྱུང་སོང་ལ། ངས་ཕར་ཕྱིན་པད་དཀར་དེ་ལ་བཤད་བཤད་འདྲ་མོ་ཅིག་བཏང་པས། གཏོང་དགོས་བསམ་སྟེ་ཚུར་སློབ་གསོ་འདྲ་མོ་ཅིག་བརྒྱབ་བྱུང་ལ། སློབ་གསོ་ག་འདྲ་བསྐྱོན་སོང་ལ། ཁྱེད་རང་ཚོ་གནང་ཡག་ཕྱག་ལས་དེ་ཚོ་ཚང་མ་ང་ཚོ་མང་ཚོགས་ཆེད་དུ་རེད་ཟེར། ང་ཚོ་རྒན་གོག་དེ་ཚོས་མགོ་མཁྲེགས་པོ་ཞེ་དྲག་མ་བྱས་བྱས་ས་ཆ་དེ་ཚོ་ཤོབ་ལ་གལ་ཅིག་མ་རེད། ཕན་ཤེས་ནི་ཞུ་གི་མ་རེད་ས་ལ། ཨོ་བུ་གིས་དངོས་གནས་བཀའ་མོལ་དེ་ཡག་པོ་གསུངས་པ་རེད་ད། བྱས་ཙང་ད་དུང་དེ་གིས་མ་ཚད་བུ་གིས་ང་ཚོའི་གྲོང་ཚོའི་ནང་ཁུལ་ལ་ཡ་མ་འོངས་ཀྱི་གྲོང་ཚོ་གསར་པའི་གི་པར་ས་ཞིག་ཡག་པོ་ཞེ་པོ་ཅིག་བསྟན་ཡས་ཡོད་ས་དེ་ཡིན་གཅིག་མིན་གཅིག་ཅིག་ལྟོས་ཨ་ས་ལ། ཨ་ལ་པར་རེད། ཨོ་ལ། ཨོ་ཡོད་ད་ཡོད་ད་ངས་ལེན་ཡོང་ཁྱེད་གཉིས་ཁོ་ལ། ལ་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 ལ། ཧོ། ཨེ་ཤོད་ད། ག་རེ། ང་ཚོའི་གྲོང་ཚོའི་མ་འོངས་པའི་པར་དེ་ན་ཡོད་ས། ཨ་ཡོད་རེད་ས། ཨ་ལས། རང་ཡང་སླེབས་པའི་ཞོག་ད་ག་ཅིག་ལྟོས་ཤིག་ཨ་ལས། ཡོང་ང་ཡོང་ང་། དེ་ཅོ་ཡིན་དེ། ཨ་ལས། འདི་ནས་ཟིན་ན། ལགས་སེ། ལགས་སེ་རྒན་ལགས། གཟིགས་དང་། དེ་ཡིན་ན་ང་ཚོའི་གྲོང་ཚོ་འཚོ་སྡོད་ཁོར་ཡུག་བཅོས་སྒྲིག་བྱས་ཚར་བའི་རྗེས་གྲོང་ཚོའི་རྣམ་པ་གསར་པ་ཞིག་གི་པར་རེད་ད། ད་ཡག་པོ་བྱས་གཟིགས་གནང་དང་། ད་དེ་ང་ཚོའི་གྲོང་ཚོའི་རྣམ་པ་གསར་པའི་པར་རེད་ཟེར་ལ། འོ་ལ། ཅ་སྐུ་ཞབས་མགོ་གཞུང་མ་སྐྱིད་པོ་ད་ག་རང་དུ་ཤག་ཨ་ཡོ། དངོས་གནས་ད་ག་རང་ཆགས་ཀྱི་ཡོད་རེད་ད། ཞུས་ཙང་ཆེ། ད་དེ་དངོས་འབྲེལ་ཡིན་མདོག་བྱས་ད་སྐྱིད་མདོག་ཁ་པོ་ཞེ་པོ་འདུག་ག་གཟིགས་དང་སྤོ་ལགས། ཁང་པ་དེ་ཚོ་གྲལ་འགྲིག་མདོག་ཁ་ཞིག་འདུག་ཁོར་ཡུག་དེ་ཚོ་གཙང་མདོག་ཁ་ཞིག་འདུག་ད་དུང་གཟིགས་དང་། ལམ་ཁ་གཡས་གཡོན་དེ་བ་གློག་སྒྲོན་དེ་ཚོ་བཙུགས། དངོས་གནས་ཁོ་ར་ཡི་སྐྱིད་མདོག་ཁ་པོ་ཞེ་པོ་འདུག་ག་ཧིག་ནུར་བལྟས་ན་བསམ་མི་གྲོང་ཁྱེར་ཆུང་ཆུང་ཅིག་ཏུ་ཁྱད་པར་མི་འདུག་ག་ཞུས་ཙང་ཆ་ཞུས་ཙང་འོ་ཅོ་ཅིག་རྒན་ལགས། ཨོ་ཨོ། ད་བྱས་ན་ཕ་ཕྱོགས་ཀྱི་རྟ་པ་ཁྲིད་པའི་མི་ཚང་དེ་ཚོ་སུའི་ཡིན་ན་ལ། ཨོ་དེ་ག་ཡིན། ཨོ་ལ། འོ་དེ་ག་མི་ཚང་མ་རེད་ད། བ་ཚང་རེད་ད། འོ་ཙི་བ་ཚང་ལ། ཨོ། ཨ་ཙི་ད་བ་ཚང་ཡང་རྟ་པ་ཁྲིད་ཡས་དེ་འདྲ་ཡོད་རེད་པས་ལ། ཡོད་རེད་ད། ཨ་ཙི། ད་ཡིན་ན་དངོས་གནས་ཁོ་རང་ང་ཚོ་སྐྱིད་པོ་ཞེ་པོ་ཆགས་ཀྱི་རེད་ད། ད་ཁྱེད་གཉིས་ཡིད་ཆེས་སོང་ངས། ཨ་ལ་ཡིད་ཆེས་སོང་ཡིད་ཆེས་སོང་། ད་བྱས་ན་མང་ཚོགས་ཚང་མས་འཚོ་སྡོད་ཁོར་ཡུག་དང་ཤང་གྲོང་དར་སྤེལ་ལས་ཀར་རྒྱབ་སྐྱོར་གནང་དགོས་རེད་ད། ལ་ཞུ་ད་ཞུ་ཞུ་ད་ཞུ། ལྷན་རྒྱས་ཚོ། ཁོང་རྣམ་ཚོའི་ཕྱག་ལས་ལ་ཡང་རྒྱབ་སྐྱོར་གནང་ཤོག་ཨ།